ཏོག་ཙམ་ཕྱི་དྲགས་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ད་ས་གནས་མི་ནི་སོ་ཊ་ལ་ཡ་ཉི་མ་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ། སྐབས་དེ་དུས་ཀྱི་རྒྱུན་ལས་དེ་ཡོང་དགོས་རེད་ཟེར་ནས་བཀའ་གནང་བ་ནང་བཞིན་བྱས་ནས་ཅིག་བཅར་ཡག་གོ་བྱུང་བ་རེད། དང་པོ་མི་ནི་སོ་ཊ་ལ། ཨ་ནི་དེ་ནས་དོན་གཅོད་བྱེད་པའི་སྐབས་ལ་ཡང་ས་གནས་ཅིག་བཅར་ཡག་གོ་བྱུང་བ་དང་། ད་ད་ལྟ་སྲིད་སྐྱོང་གི་འགན་འཁྱེར་བའི་རྗེས་ལ་ཡང་ཐེངས་གཉིས་པ་འདུག་བཞིན་བཅར་ཡག་གི་གོ་སྐབས་བྱུང་སོང་། ད་རིང་འདིར་འདུས་པའི་གི་འདུལ་བ་འཛིན་པའི་སྐྱབས་གནས་དགེ་འདུན་རྣམ་པ་དང་། བཀུར་འོས་སྤྱི་འཐུས་ནང་དོན་གཅོད། ས་གནས་ཀྱི་བོད་སྤྱི་མཐུན་ཚོགས་པའི་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ་དང་། གཞུང་ཞབས་ཟུར་པ་མང་པོ་ད་རིང་འདིར་ཕེབས་གནང་ཤག་ཨ་ནི་སྤྱི་ཚོགས་ཞབས་ཞུ་མཁན་མང་པོ་ཞིག་དེར་ཕེབས་ཡོད་རེད། ཨ་ནི་ས་གནས་མི་མང་ཚང་མ་ལ་ཡ་ངས་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཐོག་མ་དེར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཞུ། གྲང་མོ་ཞེ་པོ་ཅིག་ཡོད་རེད་བསམ་བྱས། ད་རིང་མཐུག་པོ་ཞེ་པོ་ཅིག་གོན་ནས་མ་བྱས་ནས་ཡང་ད་ལྟ་རྔུལ་ནག་རྒྱབ་རྒྱབ་རྒྱབ་བྱས་ཡང་ག་ལེ་ག་ལེ་པགས་པ་བཤུ་གི་བཤུ་གི་བྱས་བྱས་མ། ཨ་ནི་ད་ག་ད་ང་ཚོ་མ་འཛོམས་ནས་མ་གཏོགས་ཅིག་གིས་ཨ་ནི་འཛོམས་པའི་སྐབས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་ཡས་ཀྱི་ང་ཚོས་སྨོན་ལམ་དང་གསོལ་འདེབས་འདུག་བཞིན་ཞུ་གི་ཡོད་རེད། ད་ལྟ་ང་ཚུར་མ་ཡོང་ཞིག་སྔོན་ལ་ཡ་ཚེས་13་གྱི་ཞོགས་ཀས་དེ་སྐུ་མདུན་མཇལ་ཁ་ཞུས་བྱས་རྒྱུན་ལྡན་ནང་བཞིན་གྱི་ད་ང་ཚོ་ལས་དོན་བྱེད་ཕྱོགས་རེད། ཨ་ནི་ལྷག་པར་དུ་གནད་དོན་བྱེ་བྲག་ཁ་ཤས་སྒང་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ལས་བསྡོམས་སྙན་སེང་ཞུ་ཡའི་གོ་སྐབས་ཡོད་རེད། དེ་ཡིན་པའི་སོང་ཙང་ཁ་སང་ཚེས་13་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་པ་ཡིན། ཨ་ནི་སྐབས་དེ་དུས་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་གསལ་ཐང་། འདིའི་ཞོགས་ཀས་དེ་ད་མཇལ་ཁ་ཞུ་མཁན་མང་པོ་ཞེ་པོ་ཅིག་འདུག་བདུན་ཕྲག་རེ་རེ་ནང་ཕལ་ཆེར་ད་དེང་སང་ཉི་མ་གསུམ་བཞི་ཞིག་ཞོགས་ཀས་རྟག་པར་རེ་མི་300 400 500 600་དེ་འདྲས་ཅིག་མཇལ་ཁ་བཏང་གནང་གི་ཡོད་རེད། དེ་འདྲས་ཅིག་མཇལ་ཁ་ང་ཚོ་ང་མཇལ་ཁ་མ་ཞུས་སྔོན་ནས་ཡང་འདུག་ཅིག་མཇལ་ཁ་གནང་ཡག་དེ་སྐབས་དེ་ལས་བྱེད་ཡག་འདུག་བྱུང་སོང་། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་སྐུ་ཁམས་གསལ་ཐང་རེད་ཤག་ཟེར་ནས་དེ་ཅིག་སྙན་སེང་ཞུ་ཡག་ཡིན། ད་ལྟ་ང་ཚོ་དེ་དཔེར་ན་ང་རང་འདྲ་བོ་ཕྱིན་པ་ཡིན་ནའི་མི་དཀྱུས་མ་ཅིག་རེད། མི་དཀྱུས་མ་ཅིག་གིས་ཅིག་སྲིད་སྐྱོང་འགན་འཁྱེར་ཡག་གི་གོ་སྐབས་དེ་འདྲ་བྱུང་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་པ་དེ་ག་དུས་ནས་སེམས་ནང་ཚོར་གྱི་ཡོད། ད་ནང་བཞིན་བྱས་ནས་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཀྱི་ད་འགན་འཁྱེར་མཁན་སུ་འདྲ་ཕྱིན་པ་ཡིན་ནའི་ད་ལྟ་ལས་ཐོག་དང་ལས་ཟུར་སུ་འདྲ་ཕྱིན་པ་ཡིན་ནའི་འདི་འདྲའི་གི་ཞབས་ཞུ་ཡག་གི་གོ་སྐབས་བྱུང་བསྡད་པ་འདི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་གིས་ང་ཚོ་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་ངོ་ལྐོག་རྒྱབ་མདུན་མེད་པའི་ཐོག་ནས་ཨ་ནི་སྤྱི་ཚོགས་ཀྱི་ཞབས་འདེགས་བོད་ད་བསྟན་སྲིད་ཀྱི་ཞབས་འདེགས་ཞུ་ཡས་དེ་ང་ཚོའི་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་88་ཀྱི་འཁྲུངས་ལོ་ཡར་སོང་ད་ལོ་ང་ཚོ་སྲུང་བརྩི་ཞུ་གི་རེད། ད་89་ཕེབས་བཞུགས་ཡོད་རེད། དེ་ཡིན་དུས་ད་སྔ་མོ་ནས་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་ད་འཛམ་གླིང་ཡོངས་ལ་ཡང་སྐོར་ར་སྐྱོན་ཡ་དང་ཆིབས་བསྒྱུར་གནང་ཡ་ཚོ་ད་སྔ་མོ་ནས་བཞིན་ཡོང་གི་ཡོད་མ་རེད། སྐུ་གཟུགས་གནས་བབ་ཀྱི་ཐོག་ནས། ཡིན་པ་ཡིན་ནའི་སྔོན་མ་ནས་རྒྱལ་བ་རིན་པོ་ཆེ་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་ཨ་ནི་ད་ལྟ་སྐུ་གཟུགས་ཡག་པོ་ཡོད་པའི་སྐབས་ལ་ཨ་ནི་འཇིག་རྟེན་འདི་དང་འཛམ་བུ་གླིང་ཡང་སྒོས་སུ་ང་ཚོ་བོད་མི་རིགས་ཀྱི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ཅིག་ག་ཚོད་རེད་བརྩེ་བ་རླབས་ཆེན་སྔ་མོ་བསྐྱངས་གནང་ཡོད་རེད། མ་འོངས་པ་ཡིན་ནའི་མུ་མཐུད་ནས་བསྐྱངས་གནང་ཡག་གི་དགོངས་པ་ཡོད་པ་འདི་ང་ཚང་མ་ལ་མཁྱེན་མཁྱེན་པ་རེད། ད་ལྟ་ཡིན་པ་ཡིན་ནའི་མང་ཚོགས་འཛོམས་པའི་སྐབས་ལ་གསུང་ཆོས་སྐབས་ལ་བརྟན་བཞུགས་སྐབས་ལ་ག་དུས་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ ང་ཚོ་སེམས་ཤུགས་མ་ཆག་ཡག་ཆེད་དུ་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དགོངས་པ། ཨ་ནི་སྐུ་ཚེ་རིང་པོ་བརྟན་ཡ་དེ་ད་ལྟ་ཡིན་པ་ཡིན་ནའི་ད་ལོ་12་ལྷག་ཞིག་ང་བསྡད་ཀྱི་རེད་ད་ཟེར་བཀའ་གནང་ཡ་དང་། ད་ལོ་110་ལྷག་ང་བསྡད་ཀྱི་རེད་ཟེར་བཀའ་གནང་གི་ཡོད་རེད། དེ་ཡིན་དུས་དེ་ངས་ནམ་རྒྱུན་མི་མང་འཛོམས་ས་ལ་ཞུ་སྡོད་ཀྱི་ཡོད། བླ་མའི་ངོས་ནས་ད་སྐུ་ཚེ་རིང་པོ་བརྟན་ཡ་གི་དགོངས་པ་ཡོད་པ་དེ་ང་ཚང་མ་ལོག་གི་གསལ་པོ་མཁྱེན་གྱི་ཡོད་རེད། ཡིན་ནའི་བླ་མ་སྐུ་ཚེ་ཞབས་པད་བརྟན་དང་མི་བརྟན། སྐུ་ཚེ་རིང་པོ་བརྟན་དང་མི་བརྟན་ཟེར་ཡ་དེ་ཨ་ནི་ང་ཚོ་མི་མང་ལ་འབྲེལ་བ་ཞིག་ཆགས་བསྡད་ཡོད་རེད། བླ་མ་དང་སློབ་མའི་གི་དམ་ཚིག་འདི་བརྟན་པོ་བྱས་ནས་གནས་དགོས་ཀྱི་ཡོད་རེད། བླ་མའི་བཀའ་གསུང་ཅི་སྒྲུབ་སྒྲུབ་པ་ཡིན་ན་ཨ་ནི་བླ་མ་ཡིན་ནའི་སྐུ་ཚེ་ཞབས་པད་བརྟན་ཡ་གི་ཐུགས་བསྐྱེད་ཡོད་པ་ནང་བཞིན་བྱས་ནས་ཨ་ནི་སྐུ་ཚེ་བརྟན་གྱི་རེད། གལ་སྲིད་ང་ཚོ་སློབ་མ་ཚོའི་ངོས་ནས་བླ་མའི་གི་བཀའ་དགོངས་གཞིར་བཟུང་སྒྲུབ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། བླ་མ་ནས་ཡིན་ནའི་ཐུགས་ཕམ་ཡོང་བ་སྲིད་པ་མ་རེད། ད་ང་བསྡད་ཆོག་མི་འདུག་དགོངས་པ་ཡིན་ན་སྐུ་ཚེ་ཞབས་པད་བརྟན་མ་རེད་པ། དེ་ཡིན་དུས་ཙམ་པ་ང་ཚོ་དེ་མི་མང་ཚོའི་ངོས་ནས་ང་ཚོ་རྒྱལ་བ་རིན་པོ་ཆེ་དབུ་འོག་དཔུང་འདེགས་ཞུ་མཁན་ཚང་མ་ལོག་གི་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་གཞིར་བཟུང་བྱས་ནས་བསྒྲུབས་པ་ཡིན་ན། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་ཡོད་པ་གཞིར་བཟུང་བྱས་ནས་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡ་ལ་ཡ་ང་ཚོ་གསོལ་འདེབས་ཙམ་དུ་མ་ཡིན་པའི་གི་དངོས་སུ་ང་ཚོས་གི་ཅིག་ལས་དོན་སྒྲུབ་ཕྱོགས་དང་དེ་འདྲའི་གི་ཕྱོགས་ནས་བླ་མ་ཐུགས་དགྱེས་པའི་གི་གནས་སྟངས་ཅིག་བསྐྲུན་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་གྱི་རེད། དེ་ཡིན་དུས་ཙམ་པ་འདི་ང་ཚོ་ག་དུས་ཡིན་ནའི་མ་བརྗེད་པ་བྱས་བྱས་སོ་སོ་མི་སྒེར་ཅིག་ཡིན་པ་ཡིན་ནའི་རེད། ཨ་ནི་སྤྱི་ཚོགས་ཀྱི་ཡར་བདམས་བྱས་སླེབས་བཞག་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ནས་བདམས་བྱས་ཡར་སླེབས་བཞག་པ་ཡིན་པ་ཡིན་ནའི་ཚང་མ་ལོག་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་ཅིག་ཁ་ནས་བཤད་པ་ཙམ་དུ་མ་ཡིན་པ་གི་དངོས་སུ་ལས་དོན་སྒྲུབ་པའི་སྐབས་ལ་འདི་སེམས་ལ་བཅངས་ནས་ལས་དོན་སྒྲུབ་ཐུབ་པ་ཡིན་ན་ཏན་ཏན་ང་ཚོ་བོད་བསྟན་སྲིད་གཉིས་ཀ་ལ་ཕན་ཐོགས་ཡ་ཅིག་ཡོང་གི་རེད་ཟེར་ནས་འདི་ཅིག་ཞུ་ཡ་འདོད་པ་བྱུང་སོང་། ད་ནང་བཞིན་བྱས་ནས་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་ཡ་ཅིག་ཁྲ་ཁོ་གནས་ཡ་དང་། ད་དུང་བོད་དོན་མུ་མཐུད་ནས་འཐབ་རྩོད་བྱེད་ཡ་གི་སྙིང་སྟོབས་དང་ལྷག་བསམ་སྐྱེ་ཡ་གི་གཞི་གཙོ་བོ་དེ་བོད་ནང་ལ་ཡོད་མཁན་བོད་མི་ཚོས་ཀྱི་ད་ཞུམ་པ་མེད་པའི་སྙིང་སྟོབས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་དེའི་བཙན་བྱོལ་ནང་ལོགས་ད་ཁྲ་ཁོ་ཁོ་འདྲ་ཞིག་བསྡད་ཡོད་རེད། ཡིན་ནའི་ག་དུས་ཡིན་ནའི་སོ་སོའི་ཕ་མ་སྤུན་མཆེད་དེ་ག་དེ་བོད་ནང་ལ་ཡོད་བསམ་བསམ་ཅིག་དང་། བོད་ནང་ལ་ཡོད་མཁན་དེ་ག་དེ་ད་ལུས་སེམས་གཉིས་ཀའི་དཀའ་ངལ་མང་པོ་ཅིག་མྱངས་བསྡད་ཀྱི་ཡོད་པ་དེ་ཨ་ནི་ཧ་གོ་ངོ་འཕྲོད་པའི་ཐོག་ནས་ཁོང་ཚོའི་གི་ཚབ་བྱས་ནས་ད་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཡ་བོད་སྤྱི་པའི་ག་ཚོད་རེད། བོད་ནང་ལོགས་གནས་སྟངས་འགྲེལ་བཤད་རྒྱབ་ཐུབ་ཡ་དང་དེ་ཚོའི་གི་ཐོག་ལ་ཡ་འབད་བརྩོན་ཅིག་བྱེད་དགོས་བསམ་པའི་གི་བསམ་བློ་དང་འདུན་པ་ད་ག་ནང་བཞིན་གྱི་ཅིག་ལས་ཀ་བྱེད་པའི་སྐབས་ལ་ཡ་ད་སེམས་ཤུགས་ཡོང་ཡག་གི་གཞི་རྩ་གཙོ་བོ་དེ་ཕ་ནས་ཆགས་ཀྱི་ཡོད་དུས་ཙམ་པ་ལ་འདི་ཡང་ཡིན་གཅིག་མིན་གཅིག་སེམས་བཅངས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བསམ་གྱི་ཡོད། ད་རིང་དེ་གཅིག་ཞུས་ན་བསམ་སོང་། དེ་ནང་བཞིན་ད་རིང་དེ་གཞུང་ཞབས་བགྲེས་པ་མང་པོ་ད་ཟུར་པ་མང་པོ་ཅིག་དེ་ཕེབས་བཞུགས་ཡོད་རེད། བཙན་བྱོལ་དུ་སླེབས་ནས་དཀའ་ངལ་མང་པོ་ཅིག་འོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་ཀྱི་འོག་ནས་ད་དཀའ་ངལ་མང་པོ་ཅིག་གདོང་ལེན་བྱས་ནས་ཨ་ནི་མི་རབས་རྒན་པ་ཚོས་ཀྱི་ཧུར་ཐག་པ་ཐག་གནང་ཡོད་རེད། སྔ་མོ་བོད་ནས་ཚུར་ཕེབས་མཁན་ཚོ་སློབ་སྦྱོང་ཞེ་དྲག་ཡོད་མ་རེད། ད་དགོན་སྡེ་ཁག་ནང་ལོགས་ལ་ཡ་ཅིག་སློབ་གཉེར་བྱས་ཡོད་ན་མ་གཏོགས་ཅིག་གིས་མང་ཚོགས་དཀྱུས་མའི་ནང་ལོགས་ལ་ང་ཚོ་མདོ་དབུས་ཁམས་གསུམ་ག་པར་ཡིན་པ་ཡིན་ན་གཅིག་པ་རེད། སློབ་སྦྱོང་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་དམ་ཚིག་གཡོ་བ་མེད་པ་དང་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་ཕྱག་ལས་གནང་བྱས་ད་ད་ལྟ་ང་ཚོ་དེ་མི་རབས་གསར་པ་ཚོས་འགན་འཁྱེར་ཐུབ་ཡག་གི་གནས་སྟངས་དེ་རྒན་པ་ཚོས་སྐུ་ལས་བསྐྱོན་པར་བརྟེན་ནས་བྱུང་བ་ཡིན་པ་སོང་ཙང་ཨ་ནི་ག་དུས་ཡིན་པ་ཡིན་ནའི་སྤྱི་པའི་གི་དབུ་ལ་བཞུགས་ནས་ཕྱག་ལས་གནང་མཁན་ཡིན་པ་ཡིན་ནའི་རེད། གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡ་ཅིག་སྤྱི་མི་བརྒྱ་དཔོན་ལ་མཚོན་པའི་གི་ལས་འགན་སྒྲུབ་མཁན་ཚོ་ཡིན་ན་ཚང་མ་ལོག་ཧུར་ཐག་པ་ཐག་བྱས་བྱས་ད་ད་ལྟ་ང་ཚོ་སྤྱི་ཚོགས་ཧྲ་ཏག་ཏག་ཡག་པོ་ཡོང་བསྡད་ཡ་དེ་ཁོང་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་དུས་ཙམ་པ་ད་རིང་གཞུང་ཞབས་ཟུར་པ་མང་པོ་ཅིག་ཕེབས་ཤག་ཁོང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་དེ་ཞུ་མཁན་ཁ་ཤས་ཅིག་ ང་སློབ་གྲྭ་ཡོད་པའི་སྐབས་ནས་ཕྱིན་ནས་ཁོང་ཚོ་ཕྱག་ལས་གནང་ཡ་དེ་འདྲ་རེད། དེ་དུས་ནས་ངོ་ཤེས་ཀྱི་ཡོད། ཁོང་ཚོ་ལ་བལྟས་ནས་ཁོང་ཚོའི་བཀའ་སློབ་གནང་སྟངས་ལ་བལྟས་ནས་ཡང་ང་ཚོའི་སེམས་ཤུགས་འཕར་ཡག་གི་དུས་ཐོག་ནས་ཆགས་ཡོད་རེད། དེ་དང་མཉམ་དུ། ད་ཁ་སང་ང་ཕ་གིར་ཨོ་ཊ་ཝ་ཡོད་བསྡད་པའི་སྐབས་དེ་མཚན་དཀྱིལ་དུ་བ་ནས་རྡ་རམ་ས་ལ་ནས་ཁ་པར་འབྱོར་ཡོང་འདུག་ཨ་ནི་ང་ཚོའི་ད་གཞུང་ཞབས་ནང་ནས་བགྲེས་ཤོས་གཅིག་ཁོང་ལོ་ཟླ་ལ་དགོངས་པ་རྫོགས་ཤག་ཁོང་འདྲ་བོ་ཕྱིན་པ་ཡིན་ན་ད་ལོ་30་40་ཞིག་བོད་སྤྱི་པའི་གི་ཞབས་ཞུ་བ་རེད། དེའི་ནང་ལོགས་ནས་དམངས་གཙོའི་ཀ་བ་གསུམ་ཀ་ནང་ལོགས་ལ་ཡང་ཕྱག་ལས་གནང་མྱོང་བས། 1969་ནས་བྱས་ནས་སྤྱི་འཐུས་གནང་བ་རེད། སྤྱི་འཐུས་གནང་བའི་ལས་རྒྱུན་རིང་ལ་ཡང་ཚོགས་གཙོ་གཞོན་པའི་བར་དུ་འགན་བཞེས་གནང་བ་རེད། ཨ་ནི་དེ་ནས་འཛིན་སྐྱོང་ནང་ལ་ཕེབས་བྱས་དཔལ་འབྱོར་བཀའ་བློན་གྱི་འགན་བཞེས་གནང་བ་རེད། དེ་ནས་ང་ཚོ་བཅའ་ཁྲིམས་གཏན་འབེབས་བྱས་ཚར་བའི་རྗེས་ལ་ཡང་ད་མང་གཙོ་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཤིག་བཙུགས་ཚར་བའི་རྗེས་ལ་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་པ་ཆེ་བ་དང་པོ་དེ་སྐུ་ངོ་བློ་ཟླ་ལགས་གནང་བ་རེད། འདུག་བྱས་ནས་དམངས་གཙོ་ཀ་བ་གསུམ་ནང་ཕྱག་ལས་གནང་མྱོང་མཁན། དངོས་གནས་མི་ག་ཚོད་རེད། ད་ང་ཡག་པོ་རྒྱུས་ཡོད། ང་ད་ལྟ་ཡ་གིའི་སྲིད་སྐྱོང་འགན་འཁྱེར་བསྡད་པའི་སྐབས་ལ་ཡིན་ནའི་སྐབས་སྐབས་ལ་སྐུ་ངོ་རྩར་བཅར་གྱི་ཡོད། ཨ་ནི་ང་ཚོ་དུ་བ་བཀའ་མོལ་འདྲ་ཞུས་བྱས་ཨ་ཡང་ལམ་སྟོན་འདྲ་བོ་དང་དུ་ཞུས་བྱས། སྐུ་ངོ་མི་སྤྱི་བཏང་གི་གཤིས་ཀ་འཇམ་པོ། མི་གཉོམ་ཆུང་། ཨ་ནི་ཅིག་ཕྱག་ལས་ག་རེ་གནང་བ་ཡིན་ནའི་དྲང་པོའི་ཐོག་ནས་གནང་མཁན་གྱི་དེ་འདྲའི་གི་གང་ཟག་ཞིག་རེད། དེ་ཡིན་དུས་ཙམ་པ་ད་རིང་ཁྱེད་ཚོ་འཛོམས་ས་ལ་ཡ་ངས་དྲན་གསོ་ཅིག་ཞུས་ན་བསམ་སོང་། ང་བསམ་བློ་གཅིག་པ་རེད་བ། ད་ལྟ་ལོ་ཆུང་བའི་སྐབས་ལ་ཡ་ཨ་ནི་ཅིག་སྤྱི་པའི་ཞབས་ཞུ། ད་ལོ་ཡར་བགྲེས་དུས་ཙམ་པ་གང་ལྟར་སྐྱེ་བའི་མཐའ་མ་ང་བསམ་བློ་འཆི་དགོས་ཀྱི་ཡོད་རེད། ཡིན་ནའི་མི་ཚེ་དོན་དང་ལྡན་པའི་ཐོག་ནས་སྐྱེལ་ཡ་དེ་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་མཉམ་དུ་ད་གང་ལྟར་ང་ཚོ་དེ་ཅིག་མཚམས་མཚམས་ང་རང་སྤྱི་ཚོགས་ནང་ལ་ཁྲ་ཁ་ཁྲུ་གུ་དང་བཤད་རྒྱུ་གཏམ་རྒྱུ་འདྲ་བོ་དེ་འདྲ་མང་པོ་བྱུང་གི་ཡོད་རེད། དེ་ཡིན་དུས་ག་དུས་ལས་ཀ་བྱེད་པ་ཡིན་ནའི་ད་ལྟ་འཇོན་པའི་སྐབས་དེ་ལས་ཀ་ག་རེ་བྱེད་པ་ཡིན་ནའི་ལྷག་བསམ་རྣམ་དག་སྐུ་ངོ་ཁོང་ཚོས་གནང་བ་ནང་བཞིན་བྱས་ནས་ང་ཚོ་གནང་ཐུབ་ཡས་ཀྱི་འབད་བརྩོན་ཞིག་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚང་མ་ལོག་ནས་ཡང་སྤྱི་སྒེར་གཉིས་ཀ་ལ་ཕན་ཐོགས་ཡས་ཀྱི་གནས་སྟངས་ཅིག་རེད། དེ་ཡིན་དུས་སྐུ་ངོ་དམ་པ་དེའི་དྲན་གསོ་འདྲ་བོ་ཅིག་ད་རིང་དེ་ཅིག་ཞུས་ན་བསམ་བསམ་འདྲ་བོ་ཅིག་འདུག་བཞིན་དྲན་སོང་། ཨ་ནི་ད་རིང་དེ་བོད་རིགས་ཚོགས་པའི་གི་ཚོགས་གཙོ་ལས་ཐོག་དང་རྒྱུན་ལས་རྣམ་པ་ཚོས་འགན་བཞེས་བྱས། ད་ག་འདྲ་ང་ཐོག་མ་དེ་མི་ནི་སོ་ཊ་བཅར་བའི་སྐབས་ལ་ང་ཚོ་ཚོགས་ཁང་རྙིང་པ་དེ་ནང་འཛོམས་པ་རེད། སྐབས་དེ་དུས་ཚོགས་ཁང་ཆུང་ཆུང་རེད། དེ་དུས་ངས་ཞུ་རྒྱུ་བྱུང་། ང་ཚོ་གཞུང་ཞབས་དྲུང་ཆེ་གནང་མྱོང་མཁན་ཚོས་མི་སྒེར་མི་མང་དཀྱིལ་ལ་མར་བཞུགས་བསྡད་དེ་འདྲས་དེ་འདྲའི་གནས་སྟངས་དེ་འདྲ་འདུག་དེ་དུས་ངས་ད་མི་ལོ་བསྡོམས་ན་འདི་ག་བོད་སྤྱི་པའི་ཞབས་ཞུ་བ་རེད། མི་མང་འཛོམས་ས་ལ་ཡིན་པ་ཡིན་ན། ཁོ་ཚོས་ཞབས་ཞུ་ཞུ་བ་དེ་ལ་གཞན་པ་གལ་ཆེ་མ་ཐུབ་ནས་ང་ཚོ་ཆེ་མཐོང་གི་ཚུལ་དུ་ཨ་ནི་བཞུགས་ས་འདྲ་བོ་བྱས་པ་ཡིན་ན་ཡག་པོ་ཅིག་བྱེད་ཐུབ་པ་འདྲ་བོ་བྱས་པ་ཡིན་ན། མི་ཟེར་མཁན་དེ་ཚང་མ་ལོ་མཐའ་མའི་སྡོམ་བརྒྱབ་ཡོང་དུས་ཚང་མ་སེམས་ཀྱི་ཚོར་བ་འདུག་པ། དེ་ཡིན་དུས་ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ད་གནས་སྟངས་འགྱུར་བ་ཞེ་དྲག་ཕྱིན་པ་རེད། འདས་པའི་ལོ་བཅུ་གྲངས་ཅིག་ནང་ལོགས་ལ་ས་གནས་མི་ནི་སོ་ཊ་འདྲ་བོ་ཕྱིན་པ་ཡིན་ནའི་ད་ང་ཚོ་ཚོགས་ཁང་རྙིང་པ་ནས་ད་ཚོགས་ཁང་རྙིང་པ་དེ་ཡོད་པའི་ཐོག་ལ་ཡ་ཚོགས་ཁང་གསར་པ་ནང་འདུག་བྱས་ནས་འཛོམས་ཡ་དང་ཚོགས་ཁང་གསར་པ་དེ་ཡང་དེ་འདྲའི་ཅིག་གྲ་རྒྱས་པོ། ཨ་ནི་འགན་འཁྱེར་མཁན་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟའི་ལས་ཐོག་རེད། ཟུར་པ་རྣམ་པ་ཚང་མ་ལོག་གི་གཅིག་ནས་གཅིག་མཐུད་བྱས། མུ་མཐུད་ནས་འགན་བཞེས་གནང་། ཨ་ནི་གཞོན་སྐྱེས་ཚོས་ཀྱིས་མཉམ་དུ་ཁྲིད་གནང་བྱས། ད་ད་རིང་འདྲ་བོ་ཆ་བཞག་གི་ཡིན་ན། དཔེ་མི་སྲིད་གྲ་རྒྱས་པོ། དེ་རྒྱ་གཞས་འཁྲབ་མཁན་ཚོ་ངོས་ནས་རྒན་པ་ཚོ་ཡིན་ནའི་འགན་འཁྱེར། ཨ་ནི་དེ་གཞོན་པ་ཚོའི་སློབ་ཕྲུག་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི། བོད་པའི་གི་རིག་གཞུང་གི་ཆ་ཤས་ཅིག་གཞས་སྣ་འཁྲབ་ཡ་དང་དེ་ཚོའི་ཐོག་ལ་ཡང་དོ་སྣང་བྱས་བྱས་ཅིག་དྲག་པོ་པོ་འདྲ་བོ་ཅིག་ཡོད་བསྡད་ཤག་དེ་ཡིན་དུས་ཙམ་པ་རང་བཞིན་གྱིས་བློ་སྤོབས་སྐྱེ་ཡ་བཟོ་འདྲ་ཅིག་ང་ཚོ་དེ་མི་ནི་སོ་ཊ་ད་བོད་པ་3000་ཡོད་གསུང་གི་ཡོད་རེད། ད་3000་ངོ་མ་རང་ཡོད་མེད་ལ་མ་ལྟོས་པའི་གི་གང་ལྟར་སྟོང་ཕྲག་གཅིག་གཉིས་སྟོང་ཕྲག་གཉིས་གསུམ་ཅིག་བར་ལ་ཡ་ཡོད་བསྡད་པའི་གི་སྤྱི་ཚོགས་དེ་ཨ་ལས། བོད་པའི་གི་རིག་གཞུང་གི་ཆ་ཤས་ད་ལེགས་བྱང་གཅིག་ད་རིང་འདི་ངོ་སྤྲོད་བྱས་པ་ཙམ་གཅིག་གིས་ཅིག་ཁོར་ཡུག་ཁོ་རང་མ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་གའི་ཚང་མ་ལོ་ཆང་ཚོས་ད་དཀའ་ལས་བརྒྱབ་ནས་ཨ་ནི་ལྷག་པར་དུ་སློབ་གྲྭའི་གི་ནང་ལ་འགན་འཁྱེར་མཁན་དགེ་རྒན་དང་ ཚང་མ་ལོག་འགན་འཁྱེར། ང་དོན་གཅོད་ཡིན་པའི་སྐབས་དེ་ང་དྲན་གྱི་འདུག་ང་ཚོ་གཟའ་མཇུག་སློབ་གྲྭའི་ཚོགས་འདུ་དང་པོ་དེ་མི་ནི་སོ་ཊ་ལ་ཚོགས་ཡག་གི་གོ་སྐབས་བྱུང་བ་རེད། ཨ་ནི་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཀོ་ལོ་ར་ཌོ་ལ་ཚོགས་པ་རེད། ད་ང་ལོ་གཅིག་ལྷག་ཙམ་མ་གཏོགས་གཅིག་གི་དོན་གཅོད་བྱས་ཡོད་མ་རེད། ཡིན་དེའི་དུས་ཡུན་དེ་རིང་ང་ཡིན་པ་ཡིན་ནའི་བྱང་ཚང་མ་ལོག་ཧུར་ཐག་པ་ཐག་བྱས་བྱས་ད་དེ་འདྲ་གནས་སྟངས་དེ་སླེབས་ཐུབ་ཡས་དེ། བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ལས་ཐོག་དང་ཟུར་པ་རྣམ་པ་ཚང་མ་ལོག་འགན་འཁྱེར་ནས་བྱུང་བ་སོང་ཙང་ཚང་མ་ལོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡག་འདོད་པ་བྱུང་སོང་། ཨ་ནི་ད་རྣམ་པ་ཚོས་འོས་འཕེན་ནས་ང་ཚོ་མི་མང་འགོ་ཁྲིད་གདམ་གྱི་ཡོད་རེད། དེ་ཡིན་དུས་ད་ང་སྲིད་སྐྱོང་ལྟ་བུ་བྱིན་པ་ཡིན་ན། ཨ་ནི་སྲིད་སྐྱོང་འགན་འཁྱེར་བྱས་ད་ལོ་གཉིས་ལྷག་གཉིས་དང་ཕྱེད་ཀ་མན་ཞིག་འདུག་ཕྱིར་འགྲོ་བསྡད་ཀྱི་འདུག་ཕྱི་ཟླ་12་ཙམ་ནས་ལོ་གཉིས་དང་ཕྱེད་ཀ་ཟིན་གྱི་ཡོད་རེད། དེ་ཡིན་དུས་ད་ཕལ་ཆེར་ལོ་གཉིས་དང་ཕྱེད་ཀ་ཞིག་དུས་ཡུན་ལོ་ལྔ་ནང་ལོགས་ནས་ཕྱེད་ཀ་ཞིག་འདུག་ཕྱིན་རྫོགས་པ་རེད། རྣམ་པ་ཚོས་ཀྱི་ཡིད་ཆེས་བྱས། ཨ་ནི་ང་འདྲ་བོ་མི་གཅིག་རྐུབ་བཀྱག་འདིའི་སྒང་ལ་ཡང་བཞག་པའི་སོང་ཙང་ང་རང་ངོས་ནས་ཡིན་པ་ཡིན་ནའི་ག་དུས་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ང་དང་ངའི་བཀའ་བློན་རྣམ་པ་ཚོ་བཀའ་ཤག་ལས་ཀ་ག་རེ་བྱས་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཙོ་བོ་ལ་བཞག་པའི་ཐོག་ནས་ཨ་ནི་ལས་དོན་སྒྲུབ་པའི་འདི་ད་གཙོ་བོ་ཟིན་གྱི་ཡོད། ཆ་ཚང་གཅིག་སྐུ་མདུན་དགོངས་པ་གཞིར་བཟུང་གཅིག་སྒྲུབ་ཐུབ་མ་ཐུབ་ཟེར་ཡ་དེ་ད་སོ་སོའི་མིའི་ནུས་པ་དང་། ཨ་ནི་གནས་སྟངས་དང་མང་པོ་ཅིག་ལ་ཡ་རག་ལས་ཀྱི་ཡོད་རེད། ཡིན་ནའི་འབད་བརྩོན་ལྷོད་མེད་བྱེད་དགོས་བསམ་ཡག་གི་སེམས་ཤུགས་དེ་འཁྱེར་ནས་ད་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྐོར་ར་རྒྱག་ཡ་ཡིན་ནའི་རེད། ཨ་ནི་བོད་དོན་གྱི་ཆེད་དུ་རྒྱལ་ཁབ་སྣ་ཚོགས་ནང་ལོགས་ལ་ཞུ་གཏུག་བྱེད་ཡག་གི་རྒྱབ་སྐྱོར་ཐོབ་ཡག་གི་ད་ལས་འགུལ་ག་ཚོད་ཐུབ་ཐུབ་ཅིག་སྤེལ་བསྡད་པ་རེད། ད་ལས་བསྡོམས་ཀྱི་ཚུལ་དུ་ད་རིང་སྙིང་བསྡུས་ཤིག་ཞུས་པ་ཡིན་ན། ཐོག་མ་ཡང་སླེབས་པའི་སྐབས་ལ། ཕལ་ཆེར་ད་དེ་ང་ཟླ་ཉིན་བཅར་བའི་སྐབས་ལ་ངས་ཞུས་ཡོད་བསམ་གྱི་འདུག་ཐོག་མ་ཡང་སླེབས་པའི་སྐབས་ལ་ད་ནད་ཡམས་ཛ་དྲག་པོ་འདྲ་ཆགས་བྱས། ཨ་ནི་ཕར་ཚུར་འགྲོ་ཡས་ལ་དཀའ་ངལ་འདྲ་ཞིག་འཕྲད་བསྡད་ཀྱི་ཡོད་རེད། གཞིས་ཆགས་ལ་མར་འགྲོ་དགོས་བསམ་ནས་འགྲོ་ས་མེད་སྐྱོ། ཕྱི་རྒྱལ་ཁག་ལ་ཡང་ཞུ་གཏུག་བྱེད་པར་འགྲོ་དགོས་བསམ་ནས་འགྲོ་ས་མེད་སྐྱོ། དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་ཟླ་བ་ཁ་ཤས་ཤིག་རིང་ག་ལ་ཡ་ཨ་ནི་འཛིན་སྐྱོང་གི་སྒང་ལ་ཡ། སྔོན་མ་ང་སྲིད་སྐྱོང་ལངས་པའི་སྐབས་ལ་ཡ་ངས་འདི་འདྲས་འདི་འདྲས་བྱེད་ཀྱི་ཡིན་ཟེར་ཡ་དེ་ཚོའི་ཐོག་ལ་ཡ་ཨ་ནི་ད་དོ་སྣང་འདྲ་བོ་ཞིག་སྤྲད། ཁྲིམས་དང་སྒྲིག་གཞི། ཨ་ནི་ལམ་སྟོན་བཀོད་ཁྱབ་དེ་འདྲས་མང་པོ་ཞིག་ཡོད་རེད། དེ་ཚོའི་སྒང་ལ་ཡ་དོ་སྣང་སྤྲད་བྱས་དང་པོ་དེ་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་དང་བླངས་དཔྱ་དངུལ་དང་འབྲེལ་བའི་ཐོག་ནས་མང་ཚོགས་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་གས་དེ་ད་ག་འདྲས་སེལ་དགོས་ཀྱི་ཡོད་མེད་བསམ་བློ་བཏང་བྱས། འདུག་བྱས་ནས་བྱས་པ་རེད། ཁྲིམས་དང་སྒྲིག་གཞི་རེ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 ་ལམ་སྟོན་བཀོད་ཁྱབ་རེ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 ་ཅིག་ད་ལྟ་དེང་སང་གི་དུས་ཚོད་དང་མཐུན་པའི་གི་ཡ་བསྐྱར་བཅོས་བྱེད་ཡ་ལ་དུས་ཚོད་ག་ལ་གང་འཚམ་འགོར་གྱི་འདུག་ཁ་སང་གནས་སྟངས་མང་པོ་ཅིག་བལྟས་བྱས་ཨ་ནི་མང་ཚོགས་ཀྱི་དགོངས་པ་རེད། ད་ནང་བཞིན་བྱས་ནས་ལས་བྱེད་པའི་གི་ལས་ཀ་བྱེད་པའི་སྐབས་ལ་ཡ་དངོས་ཡོད་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། ཨ་ནི་མ་འོངས་པ་ཕུགས་རྒྱང་རིང་པོའི་ཐོག་ནས་ང་ཚོ་དེ་དཀའ་ངལ་སེལ་ཡ་གི་ཐབས་ཤེས་ག་འདྲ་ཡོད་མེད་དེ་ཚོ་ལ་གཞི་བཞག་ནས་ལས་ཀ་བྱེད་འགོ་བཙུགས་པ་རེད། ཨ་ནི་ལས་ཀ་འདི་གཅིག་པུར་མཚོན་པ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་མང་ཚོགས་ནང་ལོགས་ལ་དཀའ་ངལ་སེལ་ཐུབ་ཡ་གི་གནས་སྟངས་འདྲ་བོ་ཅིག་ག་ལ་གང་འཚམ་ཡག་པོ་བྱུང་སོང་བསམ་གྱི་ཡོད། ཨ་ནི་བར་ལམ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་སྙན་སེང་ཞུས་བཀའ་འཁྲོལ་ཞུས་བྱས། ཨ་ནི་དང་བླངས་དཔྱ་དངུལ་འབུལ་ཆད་ལྷག་བསྡད་པ་དེ་གའི་དེ་ད་ཆག་ཡང་གི་དགོངས་པ་ཐོག་ནས་བཀའ་འཁྲོལ་ཞུས། བཀའ་འཁྲོལ་ཐོབ་པ་ནང་བཞིན་བྱས་ནས་ད་ད་ལྟ་ས་གནས་ལ་ཡང་ཉེ་ཆར་རང་དཔལ་འབྱོར་ལས་ཁུངས་ལས་བྱེད་གསུམ་དེ་ཕེབས་བྱས་ཁྱེད་རང་ཚོ་ས་གནས་ལ་ཕལ་ཆེར་དང་བླངས་དཔྱ་དངུལ་གསར་བཟོ་300་ཡས་མས་ཅིག་འདུག་བྱུང་ཡོད་ས་རེད། ཨ་ནི་ཕར་ཡང་དོན་གཅོད་བཏང་དགོས་ཡ་72་ཅིག་འདུག་ཞེས་གསུང་གི་འདུག་དེ་ཡིན་དུས་ཙམ་པ་400་ཡས་མས་ཅིག་ཨ་ནི་ས་གནས་དེ་ནས་གསར་པ་བཟོས་བྱས་ཁྱེད་རང་ཚོས་མཉམ་ཞུགས་ཧུར་ཐག་པ་དང་གནང་ཤག་ཨ་ནི་ལས་བྱེད་ཚོ་ངོས་ནས་ཡིན་པ་ཡིན་ནའི་ཉིན་རེ་མཚན་ཆུ་ཚོད་11་བར་དུ་ལས་ཀ་བྱས་བྱས་ཧུར་ཐག་པ་ཐག་འགྲོ་བྱས་ནས་ཡག་པོ་བྱུང་ཤག་འདི་ངས་ཞུ་དགོས་ཡ་དེ་ག་རེ་ཟེར་ན། ང་རང་ཚོ་སྤྱི་ཚོགས་འདི་འཐོར་བསྡད་ཡོད་རེད། ས་གནས་མང་པོ་ཅིག་ལ་ཡ། དེ་ཡིན་དུས་ཙམ་པ་ད་འཐོར་བསྡད་ཡོད་རེད་དེ་གཟུགས་པོའི་ཆ་ནས་རྒྱང་ཐག་རིང་རུ་འགྲོ་བསྡད་ཡོད་རེད་དེ་ཡིན་ནའི་སེམས་ཐག་ཉེ་པོ་ཅིག་ཡོང་ཡ་གི་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་བོད་པ་ཡིན་པའི་གི་རྟགས་འདྲ་བོ་གཅིག་དེ་དང་བླངས་དཔྱ་དངུལ་ལག་དེབ་དེ་རེད། ཡིག་ཆའི་ངོ་བོ་ཐོག་ནས་བལྟས་པ་ཡིན་ན་གཞན་པ་ང་ཚོ་ངོ་སྤྲོད་ཀྱི་ཡིག་ཆ་དེ་འདྲའི་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་དང་བླངས་དཔྱ་དངུལ་ལག་དེབ་དེ་བོད་མི་མི་རེ་ངོ་རེ་གི་ལ་ཡོད་དགོས་ཡ་དང་། ཨ་ནི་སོ་སོ་བོད་པ་ཅིག་ཡིན་བསམ་པའི་ཐོག་ནས་ཨ་ནི་དེ་དངུལ་ཆེན་པོ་དེ་གང་ཡང་མ་རེད། དེ་ཡིན་དུས་ཙམ་པ་དང་བླངས་དཔྱ་དངུལ་འབུལ་ཡ་དེ་ཚོ་ཆད་མེད་ཀྱི་ཐོག་ནས་ཨ་ནི་ཕུལ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་བོད་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད། སོ་སོ་ཡིན་པ་ཡིན་ནའི་ང་བོད་པ་ཅིག་ཡིན། ངའི་བོད་པའི་གི་ལས་འགན་གཅིག་ཡོད་པ་དེ་དེ་ངས་སྒྲུབ་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་སྤོབས་པ་བྱེད་ཆོག་ཡ་གི་གནས་སྟངས་ཅིག་རེད། མ་འོངས་པ་ཡིན་ནའི་ང་རང་ཚོ་སྤྱི་ཚོགས་དེ་རང་ཁ་རང་གསོ་ཚད་དང་ལྡན་པ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན། ང་རང་ཚོ་བོད་པས་བོད་པ་ལ་ཡང་རོགས་པ་བྱེད། བོད་མིའི་གི་འགྲོ་སོང་དེ་བོད་པ་རང་གིས་བཏང་ཐུབ་ཡ་གི་གནས་སྟངས་ཆགས་པ་ཡིན་ན། ཨ་ནི་རང་ཁ་རང་གསོ་ཟེར་ཡ་དེ་ངོ་མ་ཅིག་ཡོང་གི་ཡོད་རེད། དེ་མ་བྱས་པ་ཡིན་ན་ནི་ང་ཚོ་ཅ་སིམ་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་ལྟ་ཡིན་པ་ཡིན་ནའི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་ལོ་གཅིག་ནང་ལོགས་ལ་ཡ་ཕལ་ཆེར་ཨ་རིའི་ཌོ་ལར་ས་ཡ་35ལྷག་ཅིག་འདུག་བཞིན་བཏང་གི་ཡོད་རེད། དེའི་ནང་ལོགས་ནས་དང་བླངས་དཔྱ་དངུལ་བསྡུ་ཡས་དང་དེ་གའི་དེ་ད་བརྒྱ་ཆ་8དང་ཕྱེད་ཀ་ཙམ་ཞིག་ད་ལྟའི་རྩིས་བསྐོར་བ་ཡིན་ན་དེ་འདྲ་འདྲ་བོ་ཆགས་ཀྱི་འདུག་ད་ལྟ་ལོ་གཅིག་ནང་ལ་སྒོར་མོ་100འགྲོ་སོང་བཏང་གི་ཡོད་པ་ཡིན་ན་སྒོར་མོ་8དང་ཨ་ན་8ཅིག་ང་ཚོ་བོད་པ་རང་བསྡུས་བྱེད་ཡག་ཡོང་གི་ཡོད་རེད། ད་དུང་ལྷག་མ་སྒོར་མོ་91དང་པེ་50དེ་མི་ལ་ཡ་ལག་པ་བརྐྱངས་བྱས་རོགས་བྱེད་རོགས་བྱེད་བྱས་ནས་ཞུ་བསྡད་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་ལ་ཡང་ལག་པ་གཉིས་ཀ་བརྐྱངས་བྱས་ལག་པ་གཅིག་གིས་ལག་པ་གཅིག་གིས་དངུལ་རོགས་པ་བྱེད་རོགས་བྱེད། ལག་པ་གཅིག་གིས་ཆབ་སྲིད་རོགས་པ་བྱེད་རོགས་བྱེད་བྱས་ནས། ད་ང་ཚོའི་དུས་ཚོད་གཅིག་པུ་སྐད་ཆ་མ་རེད། དེའི་སྔོན་ལ་ཡང་བཀའ་ཤག་རིམ་པས་ཀྱི་ཐོག་ནས་སྐུ་ལས་བསྐྱོན་བྱས་ད་ལྟ་ང་ཚོ་གནས་སྟངས་དེ་འདྲ་ཞིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོས་མཁྱེན་པ་གནང་དགོས་དེ་གལ་ཆེན་པོ་རེད་ཤག་འོ་དེ་འདྲའི་རེད། ད་ལས་ཀ་དེ་འདྲའི་འདྲ་བོ་ཞིག་སྒང་ལ་འགོ་བཙུགས་ནས་ད་ད་ལྟའི་དུས་ཚོད་ལ་ང་ཚོ་ཁྲིམས་དང་སྒྲིག་གཞི་དང་ཨ་ནི་ལམ་སྟོན་དང་བཀོད་ཁྱབ་འཛིན་སྐྱོང་རང་ནས་བྱེད་དགོས་ཡ་དེ་ག་དེ་མང་ཆེ་བ་ཅིག་ང་ཚོ་ཚར་བསྡད་ཡོད། ད་ད་ལྟ་ཕར་ཕྱིན་ཕྱི་ཟླ་12དང་པོའི་ནང་ལོགས་ལ་ནང་སྲིད་དང་འཕྲོད་བསྟེན་གྱི་རང་ཁོངས་ལས་བྱེད་ཚོ་འགྲོ་སྟངས་དང་དེ་ཚོ་ཅིག་ཁྲིམས་དང་སྒྲིག་གཞི་ཚོ་བསྐྱར་བཅོས་བྱེད་དགོས་ཡ་དང་ཕོགས་འགྲོ་སྟངས་ཚོ་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ག་ལ་གང་འཚམ་ཅིག་ད་འཛིན་སྐྱོང་གི་འགྲོ་སྟངས་འདྲ་བོ་ཅིག་ཚར་བའི་སྐད་ཆ་ཡིན། ཡིན་ནའི་སྤྱི་ཚོགས་ག་འདྲས་ཕྱིན་པ་ཡིན་ནའི་འགྱུར་བ་བཏང་ཡོང་དུས་ཙམ་པ་ལ་ཡ་ཨ་ནི་ལམ་སང་བློ་ལ་མ་ཆུད་པ་དེ་འདྲས་ཡོང་གི་འདུག་ཨ་ནི་འགྱུར་བའི་གི་བསམ་བློ་དེ་གསར་པ་ཅིག་ཡོང་དུས་ཙམ་པ་ལ་ཡང་ལས་ཀ་བྱེད་པའི་སྐབས་ལ་ཡང་ཁོ་ཏོག་ཙམ་སྒང་ནས་བསམ་བློ་བཏང་མཁན་དང་ལས་ཀ་བྱེད་མཁན་གྱི་བར་ལ་ཁྱད་པར་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་དུས་ཚོད་ཏག་ཏག་ལ་འགྲུབ་མ་འགྲུབ་ཀྱི་གནས་སྟངས་ཚོ་ཡོང་གི་འདུག་ཡིན་པ་ཡིན་ནའི་ཨ་ནི་འཛིན་སྐྱོང་གི་ཁ་སོ་རེད། བོད་མིའི་སྒྲིག་འཛུགས་ཀྱི་ད་ལས་བྱེད་ཚོའི་གི་ཕྱར་གྲུ་མཉམ་འདེགས་ལ་བརྟེན་ནས་ང་ཚོ་ག་ལ་གང་འཚམ་ཅིག་ཡག་པོ་རེ་ཆགས་བསྡད་ཡོད་བསམ་བསམ་ཅིག་དང་། ཨ་ནི་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བསྐྱར་བཅོས་དགོས་ཡག་གི་རིགས་དེ་ག་དེ་ཨ་ནི་ང་ཚོས་འཆར་འབུལ་བྱས་རྗེས་གྲོས་ཚོགས་ནང་ལོགས་ལ་ད་ལྟ་བར་དུ་བསྐྱར་བཅོས་ཟིན་པ་ཁག་ཅིག་ཡོད་རེད། ཨ་ནི་ད་ལྟའི་ད་གྲོས་ཚོགས་ནང་ལ་ཡང་ད་ལྟ་ང་ཚོ་གནས་སྟངས་ཏོག་ཙམ་ཞིག་དཀའ་ངལ་ཆགས་བསྡད་ཡོད་དུས་ཙམ་པ་ཁྲིམས་དང་སྒྲིག་གཞི་དང་དེ་ཚོ་བཟོ་ཡའི་ཐོག་ལ་ལྷག་མ་འདྲ་བོ་དེ་འདྲའི་ལྷག་བསྡད་ཡོད། ཨ་ནི་རིང་མིན་ཕྱི་ཟླ་12ནང་ལོགས་ལ་ཁ་སང་ང་ཚོ་གྲོས་ཚོགས་ད་ག་རེ་ཟེར་རེད། མཇུག་བསྡུ་མ་ཐུབ་པའི་གི་གནས་སྟངས་འདི་ད་མུ་མཐུད་ནས་ལས་བསྡོམས་སྒང་ལ་ཡ་ཕྱི་ཟླ་12ཀྱི་ཟླ་མཇུག་ལ་འཚོགས་ཡ་དང་། ཨ་ནི་ཕྱི་ཟླ་2པའི་གི་ཟླ་མཇུག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་བཅའ་སྒྲིག་ཚོགས་ཆུང་བཙུགས་བཞག་ཡོད་པ་ནང་བཞིན་བྱས་ནས་བཅའ་སྒྲིག་ཚོགས་ཆུང་གི་གྲུབ་དོན་སྙན་ཐོ་ཚོ་ཨ་ནི་ཡ་ཚོགས་དྲུང་ལས་ཁུངས་འབྱོར། སྤྱི་ཟླ་3པའི་གི་གྲོས་ཚོགས་ནང་ལོགས་ལ་ཡ་བཅའ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་བྱེད་དགོས་ཡ་དང་། ད་ལྟ་ང་ཚོ་མང་གཙོ་ཀ་བ་གསུམ་ཚད་དང་ལྡན་པ་མེད་པའི་གི་གནས་སྟངས་འདི་ད་ཚད་དང་ལྡན་པ་བཟོ་ཐུབ་ཡ་གི་གནས་བབ་ཅིག་སྒང་ལ་ཡང་འགྲོ་ཐུབ་ཡ་གི་རེ་བ་ཅིག་འདུག་ཅེས་ཞུ་བསྡད་ཀྱི་ཡོད་ཟེར་ནས་འདི་འདྲས་ཅིག་ཞུས་ན་བསམ་སོང་། ཨ་ནི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཐོག་ནས་བཀའ་ཤག་གལ་ཆེན་པོ་བརྩིས་བསྡད་ཡ་དེ་ད་ལྟ་བཀའ་ཤག་སྐབས་16པའི་གལ་ཆེན་པོ་བརྩི་ཡ་དེ་ཟླ་ཉིན་ངས་ཞུས་ཡིན་བསམ་སོང་། དེ་བཅར་བའི་སྐབས་དེ་གཅིག་དེ་ང་ཚོ་གྲངས་ཐོ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཟེར་ནས་ཞུས་པ་ཡིན། ད་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ས་གནས་མི་ནི་སོ་ཊ་གི་གྲངས་ཐོ་དེ་ཚད་ལྡན་ཅིག་ཡོད་དང་མེད་ཟེར་ཡ་དེ་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ང་ཚོ་ལམ་སྟོན་ཞུ་བའི་སྐབས་དེ་ལ་དབུས་ནས་ལམ་སྟོན་ཞུས་པ་ནང་བཞིན་བྱས་ནས་ཕྱག་ལས་གནང་པ་ཡིན་ན་ང་ཚོ་ཚགས་ཚུད་པོ་ཡོང་གི་རེད། དབུས་ནས་ལམ་སྟོན་གཅིག་བྱས། ཨ་ནི་ས་གནས་ནས་འདི་ཏག་ཏག་ཅིག་ཚད་དང་ལྡན་པ་ཅིག་མ་བྱས་པ་བྱས་སོ་སོ་སོའི་རིག་པ་འདྲ་བོ་ཞིག་བཏང་གིན་བསྡད། འདི་ཚད་དང་ལྡན་པ་མ་ཡོང་བསམ་པ་ལ་ཡ་ཨ་ནི་ང་ཚོ་དཔེར་ན་མིའི་གྲངས་ཀ་ཅིག་ལབ་དགོས་བྱུང་ན་ཁག་པོ་ཆགས་འདུག་ག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་ཟེར་ལབ་དགོས་རེད། ས་གནས་ག་པར་འགྲོ་བ་ཡིན་ནའི་དྲི་བ་ག་དུས་ཡིན་ནའི་གཅིག་ག་རེ་སླེབས་ཀྱི་ཡོད་རེད་ཟེར་ན་བཙན་བྱོལ་ནང་ལ་བོད་པ་ག་ཚོད་ཡོད་རེད་ཟེར་ཡ་དེ་རང་བཞིན་གྱིས་སླེབས་ཀྱི་ཡོད་རེད། ད་འདིའི་གྲངས་ཀ་ཏག་ཏག་ཅིག་ང་ཚོ་ལབ་ཡ་ཡོད་རེད། འདིའི་གྲངས་ཀ་དེ་ང་ཚོ་རྡ་རམ་ས་ལ་ནས་བཟོ་ཐུབ་ཀྱི་མ་རེད་པ། དེ་ས་གནས་སོ་སོ་སོ་དེ་ཡ་མི་འབོར་གྱི་གནས་སྟངས་དེ་ས་གནས་སོ་སོ་སོས་ཀྱི་བྱེད་དགོས་ཀྱི་ཡོད་རེད། བཀའ་ཤག་སྐབས་11ནས་བྱས་བྱས་མི་འབོར་ཞིབ་བཤེར་བྱེད་ཡ་ཅིག་འགོ་བཙུགས་རེད། 1998ལོ་ལ། ཨ་ནི་དེ་ནས་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཚོ་ནང་བཞིན་བྱས་བྱས་ང་ཚོ་ཡིན་པ་ཡིན་ནའི་ལོ་10་10་10མཚམས་ལ་ཡ། ཨ་ནི་མི་འབོར་ཞིབ་བཤེར་རེ་རེ་བྱེད་དགོས་ཀྱི་ཡོད་རེད། 2008ལ་ཡ་གནང་མ་ཐུབ་རེད། ག་རེ་ཟེར་ན་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་རེད། དེ་2009ལ་གནང་བ་རེད། དེ་ནས་2018འདུག་བྱས་བྱས་ད་2028བྱེད་དགོས་ཀྱི་ཡོད་རེད། ཡིན་ནའི་2009དང་2018དང་དེ་ཚོའི་གི་གྲངས་ཐོར་བལྟས་པ་ཡིན་ན་ཁོ་ཏག་ཏག་ཅིག་བབས་ཚུགས་མི་འདུག་དེ་ཡིན་དུས་ཙམ་པ་ང་དོན་གཅོད་ཡིན་པའི་སྐབས་ལ་ངས་ཞུ་ཡས་བྱུང་། ད་ས་གནས་ལ་མི་རེ་རེ་རེ་གི་གྲངས་ཀ་མིང་དང་བཅས་པ་དེ་ཚོ་ད་ང་ཚོ་ཡོང་གི་ཡོད་མེད་ལ་མ་ལྟོས་པའི་གི་གང་ལྟར་ས་གནས་གཅིག་ལ་བོད་པ་ག་ཚོད་ཡོད་རེད་ཟེར་ཡ་དེའི་གྲངས་ཀ་ཅིག་ད་ཉུང་མཐའ་ང་ཚོ་དགོས་ཀྱི་རེད་བ་ཟེར་ནས་འདུག་བཞིན་ཞུས་པ་ཡིན། དེ་དུས་ཀྱི་ད་གྲངས་ཐོ་ཅིག་ཡར་སླེབས་པ་རེད་དེ་ཚད་ལྡན་ག་ཚོད་ཡོད་མེད་ཤེས་ཀྱི་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་ད་དོན་གཅོད་ལས་ཐེངས་མང་པོ་ལབ་དགོས་བྱུང་སོང་། བྱང་ཨ་མི་རི་ཀ་ནང་ལ་བོད་རིགས་འབྲེལ་མཐུད་པ་ཅིག་བསྐོས་པ་རེད། དེའི་བརྒྱུད་ནས་བྱས་ནས་ང་ཚོ་མང་པོ་ལབ་དགོས་བྱུང་། ཁ་སང་ནིའུ་ཡོག་ཕྱིན་པའི་སྐབས་ལ་ནིའུ་ཡོག་ལ་ཡང་བསྐྱར་ལབ་ཡིན། ད་ད་རིང་གི་དེ་ཅིག་ཞུ་དགོས་བསམ་སོང་། དེ་མི་འབོར་གྱི་གྲངས་ཐོ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་མ་འོངས་པའི་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ག་འདྲས་ཅིག་འཛིན་དགོས་ཀྱི་ཡོད་མེད། སྲིད་བྱུས་དེ་ཚོའི་འོག་ལ་ཡང་ལས་གཞི་ག་འདྲས་ཅིག་བང་སྒྲིག་དགོས་ཀྱི་ཡོད་མེད་དེ་གས་དེ་མང་པོ་ཅིག་ང་ཚོ་གྲངས་ཐོ་དང་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ད་ད་ལྟ་གྲངས་ཐོ་བྱས་ཏེ་ངས་དེ་ང་རང་ཚོ་སྤྱི་ཡོངས་ཀྱི་བཙན་བྱོལ་ནང་ལ་བོད་མི་ག་ཚོད་ཡོད་མེད་ཀྱི་གྲངས་ཐོ་དེ་ཁོ་རྒྱ་ཆེ་ཤོས་ཀྱི་གྲངས་ཐོ་ཅིག་རེད། དེ་མ་ཡིན་པའི་གི་གྲངས་ཐོ་མང་པོ་དགོས་ཀྱི་ཡོད་རེད་ང་ཚོ། ཤེས་རིག་ལས་ཁུངས་གཅིག་པུར་ཆ་བཞག་གི་ཡིན་པ་ཡིན་ན་ཤེས་རིག་ལས་ཁུངས་སློབ་གྲྭ་སོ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 འི་ནང་ལོགས་ལ་ཡང་འཛིན་གྲྭ་རེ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 ་ནང་ལོགས་ལ་ཡང་གྲངས་ཚད་ག་ཚོད་ག་ཚོད་ཡོད་མེད་དང་དེ་ཚང་མ་ལོ་རེ་རེ་གཉིས་རེ་ཡོད་པ་ཡིན་ན་དེང་སང་ཀམ་པུ་ཊར་གྱི་འཕྲུལ་ཆས་ཀྱི་ངོ་བོ་ཐོག་ནས་གྲངས་ཐོ་ཞིབ་ཚགས་པོ་བྱས་ནས་ཡར་བླུགས་པ་ཡིན་ན་དེ་ཚང་མ་ལོ་དཔེ་དེ་སྔོན་མ་ང་ཚོ་དཔེ་ལག་པས་རི་མོ་བྲིས་འདུག་འོ་ན་ཞིག་ཡོད་མ་རེད། ད་དེང་སང་གྲངས་ཐོ་ཞིབ་ཚགས་པོ་བྱས་ནས་ཡར་བླུགས་ཐུབ་པ་ཡིན་ན་ཨ་ནི། རི་མོ་ཚོ་ཡིན་ནའི་ལམ་སང་ལམ་སང་མར་སྟོན་ཡ་ཡོད་བསྡད་པ་དེ་འདྲ་རེད་བ། མྱུར་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། དེ་འདྲའི་དགོས་ཀྱི་ཡོད་རེད། གཞིས་ཆགས་ཤིག་ནང་ལོགས་ལ་ཁ་སང་ས་གནས་འགོ་འཛིན་ཚོགས་འདུ་ཚོགས་ཚར་ཚར་རེད། དེ་ལབ་ཀྱི་ཡོད། གཞིས་ཆགས་ཤིག་ནང་ལ་ཡིན་པ་ཡིན་ནའི་དགོན་སྡེ་ཁག་ལ་ཡ་གྲྭ་བཙུན་ག་ཚོད་ཡོད་མེད། སློབ་གྲྭའི་ནང་ལོགས་ལ་སློབ་མ་ག་ཚོད་ཡོད་མེད། དགེ་རྒན་ག་ཚོད་ཡོད་མེད། གཞོན་སྐྱེས་ནང་ལོགས་ལ་ཡིན་པ་ཡིན་ནའི་གཞོན་སྐྱེས་ཀྱི་ལས་ཀ་མེད་པ་དེ་ཚོ་ག་ཚོད་འདུག་ད་དེ་ཚོ་རེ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 ་ནས་ང་ཚོ་གྲངས་ཐོ་ཡོད་པ་ཡིན་ན་ལས་ཀ་བྱེད་བདེ་པོ་ཞེ་པོ་ཆགས་འགྲོ་གི་རེད་བ། གྲངས་ཐོ་མེད་པ་ཡིན་ན་ཨ་ནི་བཀའ་ཤག་དཔེར་ན་ང་འདྲ་བོ་བྱས་པ་ཡིན་ནའི་ང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོ་20ཙམ་ལས་ཀ་བྱས་པ་རེད། ད་ལྟ་སྲིད་སྐྱོང་འགན་འཁྱེར་ནས་ཡོང་དུས་ཙམ་པ་ལ་ཡ་ད་དེ་འདྲ་དེ་འདྲ་ཅིག་གི་གྲངས་ཀ་ཡོད་པས་ཟེར་གྲངས་ཀ་ཚད་ལྡན་ཅིག་སྟོན་ཡ་ཡོང་། ད་གཞི་ནས་གྲངས་ཀ་བསྡུ་དགོས་ཡ་ཆགས་ཀྱི་འདུག་གཞི་ནས་གྲངས་ཀ་བསྡུ་དགོས་དུས་ཨ་ནི་ལས་ཀ་གཞི་ནས་འགོ་བཙུགས་དགོས་ཡ་བཟོ་འདྲ་ཅིག་དེ་ཡིན་དུས་ཙམ་པ་ད་རིང་གྲངས་ཐོ་འདི་ལ་ང་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། བྱས་ཙང་ད་རིང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ་ཚོ་རེད། དེ་ནང་བཞིན་བྱས་ནས་ཁྱེད་རང་ཚོ་ནང་ལོགས་ནས་དང་བླངས་ཐོན་བྱས། མི་ནི་སོ་ཊ་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་ཕྱི་རྒྱལ་ལ་ཡོད་པའི་གི་བོད་པ་ཁག་དེ་གའི་ལྷག་པར་དུ་ནིའུ་ཡོག་དང་མི་ནི་སོ་ཊ་བེ་ཨེ་རི་ཡ་ཨ་མི་རི་ཀ་ནང་ལོགས་ལ་ཡིན་ན། ཨ་ནི་ཁེ་ན་ཌ་ནང་ལ་ཡིན་པ་ཡིན་ན་ཊོ་རོན་ཊོ་དེ་ཚོ་གི་བོད་པ་མང་བ་ཆགས་བསྡད་ཡོད་རེད། དེ་གའི་དེ་ལས་ཁུངས་ནང་ལ་མི་གཅིག་གཉིས་ཀྱིས་བཞག་བྱས་ནི་ཁྱེད་རང་ཚོ་ཐོ་ཡ་ག་རེ་ཟེར་དགོས་རེད། རྒྱབ་ཁ་ཤོག་ཟེར་ལབ་ནས་སྒུག་བསྡད་པའི་གྲངས་ཐོ་ང་ཚོ་ཚད་ལྡན་ཅིག་རག་ཡ་ཡོད་མ་རེད། འདི་ལ་སྒྲོམ་གཞི་ཡག་པོ་ཞིག་བཟོ་དགོས་ཀྱི་ཡོད་རེད། སི་ཊྲག་ཅར་ཡག་པོ་ཞིག་བཟོ་དགོས་ཀྱི་རེད། ད་སྒྲོམ་གཞི་འདི་ག་འདྲས་བཟོ་དགོས་རེད་ཟེར་ན། ད་ལྟ་མི་ནི་སོ་ཊ་ལ་བོད་པ་བསྡད་ས་ག་བ་ག་བ་ག་བ་ཡོད་རེད། ད་འདི་ས་ཁུལ་ས་ཁུལ་ཞིག་དབྱེ་བ་ཕྱེ། ས་ཁུལ་ས་ཁུལ་དབྱེ་བ་ཕྱེ་བྱས་ཨ་ནི་དེའི་ནང་ལོགས་ལ་ཡ་ཨ་ནི་བོད་པ་ག་ཚོད་འདུག་བྱས་པ་ཡིན་ན་ང་ཚོ་གྲངས་ཐོ་ཚད་ལྡན་རག་འགྲོ་གི་རེད་བ། དེ་ཡིན་ཙང་འདི་ངེས་པར་དུ་ཡིན་གཅིག་མིན་གཅིག་ཅིག་གནང་རོགས་གནང་ཞེས་ནས། ད་ལྟ་ཚད་ལྡན་མེད་པ་ཡིན་ན་དེ་བྱས་ཨ་ནི་ཡང་ཁག་ཅིག་བོད་པའི་སྤྱི་ཚོགས་ཁོ་རང་ལ་ཡང་འབྲེལ་བ་མ་བྱས་ནས་ལྷག་བསྡད་མཁན་དེ་འདྲ་ཡོད་རེད། ཡང་ཁ་ཤས་ཆེད་མངགས་ནས་མ་བྱས་ནས་བསྡད་བསྡད་མཁན་དེ་འདྲ་ཡོད་རེད། དེ་འདྲ་ཡོད་པ་ཡིན་ནའི་དེ་ཚོ་གྲངས་ཀ་དེ་མིའི་མིང་དང་བཅས་པ་མེད་པ་ཡིན་ནའི་ག་ཚོད་ཡོད་མེད་དེ་ཧ་གོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་འགེངས་ཤོག་རྒྱག་མཁན་དེ་ག་ཚོད་འདུག་འགེངས་ཤོག་མ་རྒྱག་མཁན་དེ་ག་ཚོད་འདུག་དེ་གཉིས་གཉིས་ཀ་བསྡོམས་པ་ཡིན་ན་ཨ་ནི་བོད་པ་དེ་ག་ཆགས་ཀྱི་འདུག་ཟེར་དེ་འདྲའི་གྲངས་ཀ་ཅིག་ཡོད་པ་ཡིན་ནའི། ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད། དེ་ཡིན་དུས་ཙམ་པ་འདི་ངེས་པར་དུ་ཅིག་གནང་རོགས་གནང་ཞེས་དེ་ཞུ་གི་ཡོད། འདི་སྒྲོམ་གཞི་འདི་བཟོས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ལོ་10་10མཚམས་ལ་ང་ཚོ་མི་འབོར་གྲངས་བཤེར་བྱེད་པའི་སྐབས་ལ་ཡ་ས་ཆ་དེ་ག་རང་ནང་ལ་ས་ཁུལ་དེ་ག་རང་ནང་ལོགས་ལ་ ཨ་ནི་མི་མང་འགྲོ་འདུག་ཉུང་འགྲོ་འདུག་ག་འདྲ་ཆགས་འདུག་འདི་ཏག་ཏག་ཅིག་ཧ་གོ་ཐུབ་ཀྱི་རེད་པ། མ་འོངས་པའི་ལས་ཀ་བྱེད་སྟངས་དེ་དེ་ག་རང་སྒང་ལ་གཞི་བཅོལ་ནས་བྱས་པ་ཡིན་ན། ཨ་ནི་ང་ཚོ་སྒྲོམ་གཞི་འདི་ཏག་ཏག་ཅིག་ཡོང་གི་རེད། ཨ་ནི་ལས་ཀ་བྱེད་སྟངས་འདི་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཟེར་ཏེ། ལམ་ལུགས་འདི་ག་འདྲ་བྱེད་དགོས་ཡོད་མེད་ཟེར། དེ་ད་མི་ཁྱིམ་ཚང་རེ་རེ་ནང་ལ་མི་བཏང་དགོས་འདུག་ནའི་རེད། ག་འདྲ་བྱེད་དགོས་འདུག་ནའི་དེ་ཚོའི་དེ་ང་ད་འདི་ངས་དཔེ་མཚོན་ཙམ་ཅིག་གི་ཐོག་ནས་རྒྱ་ཆེ་ས་ནས་རྡ་རམ་ས་ལ་བོད་མི་སྒྲིག་འཛུགས་འགྲོ་སྟངས་ཆ་ཚང་ལོ། ང་ཚོ་གྲངས་ཐོ་ཚད་ལྡན། སྒྲོམ་གཞི་ཡག་པོ། ཨ་ནི་ལམ་ལུགས་ཅིག་ག་རེ་ཟེར་རེད། ཚད་ལྡན་པ་ཅིག་བྱུང་བ་ཡིན་ན། མ་འོངས་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་སྟངས། ལས་ཀ་བྱེད་སྟངས་ཁོ་རང་ཚགས་ཚུད་ལོས་ཁོ་རང་འདྲ་གི་མ་རེད། ད་ལྟ་ང་ཚོས་དཀའ་ལས་རྒྱག་ཡ་འདི་གི་རྒྱུ་མཚན་ལ་བརྟེན་ནས། མ་འོངས་པར་སྲིད་སྐྱོང་ཐོག་མ་སུ་འདྲ་ཅིག་ཕེབས་པ་ཡིན་ནའི། དེ་འདྲའི་ཅིག་འདིའི་སྒང་ལ་དུས་ཚོད་ཞེ་དྲག་བཏང་མ་དགོས་ཡ་ཅིག་གཅིག་ང་ཚོ་སྤོབས་པ་བྱེད་ཆོག་ཡ་དེ་ག་རེ་རེད་ཟེར་ན། བཙན་བྱོལ་སྤྱི་ཚོགས་འཛམ་བུ་གླིང་ནང་མང་པོ་ཞེ་དྲག་ཡོད་རེད། ང་ཚོ་ལས་མི་འབོར་མང་ང་མང་པོ་ཞེ་དྲག་ཡོད་རེད། ད་ལྟ་ཕར་ཚུར་འགྲོ་བསྡད་པའི་སྐབས་ལ་ཡིན་པ་ཡིན་ནའི་ཚང་མ་ལོག་གི་བོད་པའི་སྤྱི་ཚོགས་ལ་ཧང་སང་སང་ཧོན་ཐོར་ཐོར་ཅིག་མིག་དཔེ་ལྟ་འོས་པ་རེད་ཤག་ཟེར་ནས་བཤད་ཆོག་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས། ང་ཚོ་ལ་ཡང་མང་གཙོའི་གི་སྒྲོམ་གཞི་ཚད་དང་ལྡན་པའི་གི་ད་སྒྲིག་འཛུགས་ཅིག་ཡོད་རེད་པ། དེ་བཙན་བྱོལ་སྤྱི་ཚོགས་གཞན་པ་སུ་གཅིག་ལ་ཡོད་མ་རེད། ད་འཛམ་བུ་གླིང་གཞན་པ་སུ་གཅིག་ལ་ཡོད་པ་དེ་ཐག་གཅོད་ནས་ང་ཚོ་བཤད་ཐུབ་རེད། དེ་ཡོང་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་རྒྱལ་བ་རིན་པོ་ཆེའི་ཕུགས་རྒྱང་རིང་པོ་གི་དགོངས་པ་བཞེས་ནས་ད་ད་ལྟ་ང་ཚོ་གནས་སྟངས་དེ་འདྲ་ཞིག་སྒང་སླེབས་ཐུབ་པ་རེད། ད་འདི་ང་ཚོ་ད་དུང་ཚད་མཐོ་རུ་བཏང་ཡ་དང་། མ་འོངས་པར་ལས་ཀ་བྱེད་ཡ་དེ་ཚོ་ཅིག་མྱུར་པོ་དང་ཅིག་གྲུབ་འབྲས་དང་ལྡན་པ་ཡོང་ཡ་བཟོ་ཡ་ལ། ཨ་ནི་ད་དུང་ཡིན་པ་ཡིན་ནའི་ང་ཚོ་ཡར་རྒྱས་གཏང་དགོས་པའི་གནས་སྟངས་ཚོ་ཡོང་བསྡད་ཀྱི་འདུག་ཨ། དེ་ཡིན་དུས་དེ་ཚོའི་སྒང་ལ་ཤུགས་རྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཚང་མ་ལོག་གི་ཕྱར་གྲུ་མཉམ་འདེགས་བྱས་པ་ཡིན་ན། ང་ཚོ་ཚད་ལྡན་ཅིག་ཡོང་ཐུབ་ཀྱི་རེད། ཚང་མ་ལོག་ཕྱར་གྲུ་མཉམ་འདེགས་མ་གནང་བ་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་དབུས་གཅིག་པོ་ནས་བཀའ་ཤག་ཡིན་ཟེར་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན། ཁྲིམས་བཟོ་ལྷན་ཚོགས་ཡོད་ཟེར་ག་ཚོད་ཁྲིམས་ཀྱི་དབང་འཛིན་ཡོད་ཟེར་བའི་འདི་གཅིག་པོ་ཕན་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་ཚོ་ལ་ཡིན་གཅིག་མིན་གཅིག་མང་ཚོགས་ངོས་ནས་ང་ཚོས་རེ་བ་ཆེན་པོ་ཞེ་དྲག་གང་ཞུ་གི་ཡོད་མ་རེད། མི་རེ་རེ་གི་འགེངས་ཤོག་རེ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 ་བཀང་དགོས་ཀྱི་ཡོད་རེད། ད་ཤོག་བུ་གཅིག་ཤོག་བུ་བཞི་ལྔ་ཡ་གང་ང་ཚོས་བཟོས་མེད། དེ་ཡི་ཚད་ལྡན་ཅིག་བཀང་རོགས་བྱེད་ཀྱི་མི་འདུག་བ། ཨ་ནི་སོ་སོ་སོར་དྲི་བ་བཏང་ལ་ད། ང་བོད་མི་ཅིག་ཡིན་པའི་ལས་འགན་འགྲུབ་ཀྱི་འདུག་འགྲུབ་ཀྱི་མི་འདུག་ཟེར་ཡ་དེ། ར། འོ་འདི་འདྲའི་ཐོག་ནས་དགོངས་པ་བཞེས་ཐུབ་པ་ཡིན་ན་ད་འདི་ག་ཅི་ད་ངས་བྱས་འོ་བསམ་བསམ་འདྲ་བོ་ཅིག་འདུག་བྱས་ནས་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་མ་འོངས་པ་ལས་ཀ་བྱེད་ཡ་ལ་ཡ་ཕན་ཐོགས་ཞེ་པོ་ཅིག་ཡོང་ཡ་རེད་ཤག་ཟེར། འདི་ང་གཅིག་པོ་གི་དུས་ཚོད་ལ་ང་སྲིད་སྐྱོང་ཡིན་པའི་དུས་ཚོད་གཅིག་པོ་ལ་ངས་སྐད་ཆ་བཤད་ཀྱི་མེད། ད་ལྟ་བཀའ་ཤག་དེ་ལས་ཀ་ག་རེ་བྱས་པ་ཡིན་ནའི་ང་ཚོ་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་། འདིའི་དམིགས་ཡུལ་ལ་གཞི་བཞག་ནས་ང་ཚོ་ལས་ཀ་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་དེ་གའི་དེ་ད་ལྟ་སྤེན་པ་ཚེ་རིང་གི་དུས་ཚོད་གཅིག་པུ་སྐད་ཆ་མ་རེད། ར་ང་ཚོ་བོད་སྤྱི་པའི་གི་ཐོག་ནས་བསམ་བློ་བཏང་ནས་བྱས་པ་འདྲ་བོ་བྱས་ན་ཁྱེད་རང་ཚང་མ་ལ་མཉམ་ཞུགས་བྱེད་ཡ་ལ་ཨ་ནི་ཅིག་ཕལ་ཆེར་སེམས་ཤུགས་འཕར་གཞི་ཅིག་དང་ཅིག་མཉམ་ཞུགས་ཚད་ལྡན་ཡོང་ཡ་ལ་ཡང་ང་ཚོའི་གི་རེ་བ་འདྲ་བོ་ཅིག་འདུག་བཞིན་ཞུ་གི་ཡོད་བྱས་ནས། དེ་ཞུ་གི་ཡོད།